ད་དེ་དེ་རིང་ཏོག་མེད་ཙམ་ཅིག་བཤད་ན། ད། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རང་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། ཇི་ལྟར་བསོད་ནམས་བློ་གྲོས་ཐང་འགའ་འཇུག་ཟེར་ནས་སྤྱོད་འཇུག་ན་ཡོད་རེད་བ། དེ་ན་ཡོད་ན་ཡིན་ཙང་ད་དཔེར་ན། དབྱར་ཁ་པའི་གནམ་ཞེ་དྲག་འཐིབས་དེ་དགོང་དག་མཚན་ཆར་པ་འདྲ་བས་ནི་ཡ་གནམ་ཞེ་དྲག་འཐིབས་དེ་ང་ཚོ། གློག་འགྱུ་ཡ་དེ་དུས་དུས་བཅུག་ཙམ་མ་གཏོགས་ཆུ་ཚོད་སྐར་མ་1་ཙམ་མ་གཏོགས་ཡོད་མ་རེད་ད། མང་མཚན་མཚན་གང་མང་དེ་ནག་པོ་རེད་མ་གཏོགས། ཅིག་གློག་རྒྱག་ཡ་དེ་ཐུག་ཐུག་དེ་རེད། གློག་རེ་བརྒྱབ་པའི་སྒང་ལ་ཆུ་ཚོད་སྐར་མ་རེ་ཙམ་ཏོག་ཙམ་ཐང་ཁག་པོ་རེད་བྱས་མ་གཏོགས་གཞན་པའི་མང་ཆེ་མཚན་མཚན་གང་ཆུ་ཚོད་མང་དེ་ནག་པོ་རེད་བ། དེ་ནང་བཞིན་ང་རང་ཚོ། འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་སྐྱེ་བ་མང་པོ་ཞིག་བླངས་བླངས་བླངས་རེད་དེ། སངས་རྒྱས་བསྟན་པ་དང་མཇལ་རེད་ད། མཇལ་རེད་དེ་བས། ཧ་ལམ་བྱུང་མ་མྱོང་བ་ཅིག་རེད། དཔེར་ན་དབྱར་ཁ་ད་གིན་དཔེ་བཞག་བཞག་ནང་བཞིན། མཚན་གང་མང་བ་དེ། མཚན་མང་བ་དེ་ནག་ཁུང་ཡིན་པ་ནང་བཞིན་ང་ཚོས་སངས་རྒྱས་བསྟན་པ་དང་མཇལ་ནས་བས། མཇལ་བའི་དུས་ཚོད་དེ་དག་བསྟན་པ་འཇིག་རྟེན་ཁམས་སུ་དར་ཏེ་བས་ཤིན་ཏུ་དཀོན་པ་དེ་ཧ་ལམ་དེ་བྱུང་བ་རེད། ད་གློག་མཚམས་མཚམས་ལ་དབྱར་ཁ་མཚན་ནང་ལ་གློག་པའི་འཁྱུག་ཙམ་བྱེད་པའི་ཆུ་ཚོད་སྐར་མ་རེ་ཙམ་བྱེད་པའི་ཐང་ཁག་པོ་ལ་འཁྱུག་ཙམ་ཡོང་བའི་མཚམས་མཚམས་ལ་རེ་ཙམ་ཡོང་བ་ནང་བཞིན་སངས་རྒྱས་བསྟན་པ་འཇིག་རྟེན་ཁམས་ལ་བྱོན་པ་དང་ང་རང་ཚོ་མི་ལུས་ཐོབ་ནས་ཐེག་པ་ཆེན་པོའི་བསྟན་པ་དང་མཇལ་བའི་དུས་ཚོད་དེ་པའི་འཁྱུག་ཙམ་བྱེད་པ། ད་ཅི་སྐྱེ་བ་འབུམ་ཕྲག་པའི་བརྒྱ་ཕྲག་སྟོང་ཕྲག་མང་པོའི་ཐོག་ལ་འཁྱུག་ཙམ་རེ་རེ་ཙམ་མ་གཏོགས་ཡོད་མ་རེད། དེ་ཡིན་ན་དེ་ད་རེས། མི་ལུས་ཤིག་ཐོབ། མི་ལུས་ཐོབ་པའི་ནང་ནས་ཅིག་ཆོས་མེད་ས་དང་། སངས་རྒྱས་དེ་སྒྲ་ཇི་ལྟར་གོ་ས་མེད་པ་དང་མཐའ་འཁོབ་ཞེ་པོ་དེ་འདྲའི་བས་མ་ཡིན་པ། སངས་རྒྱས་བསྟན་པ་ཅིག་ཡོད་ས་ཅིག་སངས་རྒྱས་བསྟན་པ་དར་ས་ཅིག་ལས། སངས་རྒྱས་བསྟན་པ་དར་ས་ཅིག་ལས་སངས་རྒྱས་ཞེས་ཆོས་ཀྱི་སྒྲ་དེ་ཆོས། ཐོས་པ་ཙམ་མ་ཟད་ཐེག་པ་ཆེན་པོའི་ཆོས་དང་མཇལ་བྱས། ཐེག་པ་ཆེན་པོའི་ཆོས་ལ་རྟོགས་པ་སྐྱེ་གི་ཡོད་ནའི་འདྲ་མེད་ནའི་འདྲ། སྐྱེ་ཐུབ་ནའི་འདྲ་མ་ཐུབ་ནའི་འདྲ། བསམ་བློ་རུ་བཏང་བྱས་ཉིད་པའི་ཐེག་པ་ཆེན་པོའི་གྲངས་ལས་ཚད་ཚད་རུ་བཏང་བྱས། ཞེས་ཡིན་པའི་གྲངས་ཀར་ཅིག་ལ་ཚུད་ནས་པའི་ཚད་ཚད་རུ་གཏོང་རྒྱུ་ཡོད་པ་དེ་ཡང་ཤིན་ཏུ་ནས་རྙེད་དཀའ་རུ་ཅིག་པའི་ཞེ་དྲག་ཧ་ཅང་གི་སྐལ་བ་བཟང་པོ། ཡོང་མ་སྔོན་ཆད་བྱུང་མ་མྱོང་ཅིག་བྱུང་བ་བཟོ་ཆོག་རེད། དེ་ནས་ད་རེས་དེ་ཐེག་པ་ཆེན་པོའི་བསྟན་པ་དང་མཇལ་སྐབས་དེ་ལ་ཐེག་པ་ཆེན་པོའི་ཆོས་ལ་བག་ཆགས་བཞག་པ་རེད། སངས་རྒྱས་ཟེར་ལམ་སང་ཚེ་གཅིག་ལུས་སངས་རྒྱས་ཟེར་ཚུལ་རེད་ད་རེད་དེ། ཡིན་ནའི་ང་རང་ཚོ་ཚོད་ཐག་རིང་པོའི་སྐད་ཆ་རེད་ལམ་སང་འགྲུབ་རྒྱུ་ཁག་པོ་རེད། ཨ་ལི་པའི་ཁ་ཚང་འགྲོ་ཐེག་པ་ཆེན་པོའི་པའི་ལམ་ཐམས་ཅད་རྩ་བ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་བྱམས་སྙིང་རྗེ་བྱང་ཆུབ་སེམས་རིན་པོ་ཆེ་དེ་ཐེག་པ་ཆེན་པོའི་ལམ་ཐམས་ཅད་རྩ་བ་རེད། དཔེར་ན་ཁང་པ་ནང་འགྲོ་དགོས་བྱུང་ན་ཁང་པ་ཐེམ་པ་མ་བརྒལ་ར། ཁང་པའི་ནང་སླེབས་ཐུབ་ཡོད་མ་རེད། ད་ནང་བཞིན་ཐེག་པ་ཆེན་པོའི་པའི་གྲངས་ལ་ཚུད་ནས་ཐེག་པ་ཆེན་པོའི་བྱང་ཆུབ་ལ་སེམས་བསྐྱེད་ནས་ཐེག་ཆེན་པའི་གྲངས་ལ་ཡག་པོ་ཅིག་རེག་པར་བྱེད་པ་ལ། ཐོག་མར་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་གཉིས་ལ། ཁང་པའི་ཐེམ་པ་ནང་བཞིན་ཡིན་ཙང་ཁོ་དེ་ཁོ་ལ་པའི་ཏོག་ཙམ་ཅིག་གང་སོང་རེད་ད་རྒྱུད་ལ་སྐྱེ་བ་རེད་ད་ཅིག་འདྲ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 ་ཅིག་མ་བྱུང་ན། དེ་གཉིས་དེ་འབའ་མ་གཡུག་བཞག་ན། ཁང་པའི་སྒོ་མ་འཛུལ་ར་ཁང་པ་ནང་སླེབས་ཐབས་མེད་པ་བྱས་ཐེག་པ་ཆེན་པོའི་ལམ་གྱི་རྟོགས་པ་རྒྱུད་ལ་སྐྱེ་ཐབས་ཡོད་མ་རེད། དེ་ཡིན་ཙང་བྱང་ཆུབ་སེམས་ལ་དགོངས་པ་རེད། བྱང་ཆུབ་སེམས་ཡང་རྩ་བ་སྙིང་རྗེ་ཆེན་པོ་དགོངས་པ་རེད། སྙིང་རྗེ་ཆེན་པོ་མེད་ན་བྱང་ཆུབ་སེམས་ཡོང་ཐབས་ཡོད་མ་རེད། ཐེག་པ་ཆེན་པོའི་ལམ་དེ་རྩ་བ་སྙིང་རྗེ་ཆེན་པོ་ཡིན་ཞེས་པ་རེད། སྙིང་རྗེ་ཆེན་པོ་ཡོང་བར་བྱེད་པ་ལ་སེམས་ཅན་ལ་དམིགས་ནས། སོ་སོ་སོ་སྙིང་རྗེ་སྐྱེ་ཕན་མ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་དང་། བདེ་བས་ཕོངས་པ་བྲལ་ནས། སྡུག་བསྔལ་གྱིས་མནར་བ་དང་ནི་བས། སྡུག་བསྔལ་ལས་བྲལ་འདོད་སྙིང་རྗེ་དང་། སེམས་ཅན་ཚོ་ལ་བས་ཟབ་མོ་ཡི་བདེ། ཟབ་མོའི་ཐར་པའི་བདེ་བ་ཕར་ཙམ་བཞག་ནས། ཟག་བཅས་འཁོར་བའི་བདེ་བ་ཐོབ་པའི་བས། ཉིན་མོའི་སྐར་མ་ཙམ་མ་གཏོགས་མེད་པ་དེ། ཉིན་མོའི་སྐར་མ་ཙམ་མ་གཏོགས་མེད་པ་དེ། ཤེས་པར་བྱས་ནས་ད་སེམས་ཅན་ཚོ་ཐམས་ཅད་བདེ་བས་ཕོངས་སྡུག་བསྔལ་གྱིས་མནར། འདི་ཡིན་ཙང་ད་འདི་ཅི། དེ་ཚོ་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བྲལ་ནས། ཐར་པ་བླ་ན་མེད་པའི་བདེ་བ་ཅིག་ལ་འགོད་པའི་ཆེད་དུ་མ་བྱས་པའི་ཐབས་མི་འདུག་བསམ་པ་ཞིག་དཔེར་ན་རང་གི་ཨ་མ། པའི་རྒན་གོག་ནད་པ། ཞེ་དྲག་ཅིག་པའི་སྐྱོ་བ་བྱས་ཧ་ཅང་གི་ཐབས་སྡུག་པོ་བྱས་ནས་ཉལ་ས་ལས་ནས་ཆབ་གསང་ཞེ་དྲག་གཏོང་མི་ཐུབ་པར་འདི་འདྲའི་སྐྱོ་བ་བྱས་ལས་བསྡད་ཡོད་ན་ཡིད་ལ་ཡོད་པ་བྱས། བུ་དེ་པའི་ཅ་ལག་ཆེན་པོ། སྟོབས་འབྱོར་ཡོད་མཁན་ཅིག་ཡོད་བྱས་ཨ་མ་སྐྱོ་བ་བྱས་ནས་ཟ་རྒྱུ་མེད་ནས་སྤྲང་པོ་རེད་ནས་བི་གའི་ཉལ་ས་ལས་བསྡད་ཡོད་ན། བུ་དེ་ཨ་མ་དེ་མ་བསྟེན་ན་སུས་ལྟ། ཨ་མ་དེ་རེ་བ་དེ་རྒྱག་ས་དེ་བུ་ལ་མེད་ཀྱང་སུ་ལ་རྒྱབ། བུ་དེས་ཨ་མ་དེ་ལ་མིག་མ་བལྟས་ན་ག་ནས་འགྲིག། འཇིག་རྟེན་ལུགས་སྲོལ་བྱས་ན་ཞིག་ཨ་མ་སྐྱོ་པོ་བྱས་ནད་པ་སླེབས་དུས་སྒང་བུ་རྫིག་པོ་བྱས་བསྡད་ཉམས་བྱས་བསྡད་སྒང་ཨ་མ་མིག་མ་བལྟས་ན། འཇིག་རྟེན་པའི་མི་གང་ལོག་གི་བུ་ཁོ་ཡི་རྒྱུ་དག་ཡོད་མ་རེད། ཐམས་ཅད་ལོག་པའི་ཕྱག་ལས་རྒྱག་རུ་ཅིག་གནས་ཏེ། ད་ག་ནང་བཞིན་ང་ཚོས་ཁམས་གསུམ་གྱི་སེམས་ཅན་ཐམས་ཅད་དེ་ནས་རང་གི་ཚེ་རབས་མང་པོ་ལ་དྲིན་གྱིས་བསྐྱངས་པའི་མ་རྒན་ཉམ་ཐག་པ་ཐམས་ཅད་འཁོར་བ་དང་ངན་སོང་གསུམ་གྱི་སྡུག་བསྔལ་ལས་མནར་ནས་པའི་ཉམ་ཐག་པ་ར་བ་དེ་ཤེས་ཀྱིན་ཤེས་ཀྱིན་མཐོང་གིན་མཐོང་གིན་ལ། དེ་ནས་རང་ཉིད་གཅིག་པུ་འཁོར་བ་ལས་ཐར་ཚར་བ་སོ་སོ་རང་མགོ་གང་ཐོན་བྱས་གཡུག་བཞག་བྱས་གཡུག་བཞག་ན། ད་དེ་བས་ཧ་ཅང་གི་ཐབས་སྡུག་པས། ཞེ་དྲག་གི་བས་ཐབས་སྡུག་པས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་ཐམས་ཅད་ཐུགས་ཁྲེལ་དགོས་ཡག་རུ་ཅིག་དེ་འགྲོ་བ་རེད། དེ་འདྲ་ཡིན་ཙང་། སེམས་ཅན་སྡུག་བསྔལ་མནར་བ་ལ་མི་བཟོད་པའི་སྙིང་རྗེ་སྐྱེས་ནས་སྡུག་བསྔལ་ལས་བསྒྲལ་འདོད་བསམ་པ་སྐྱེ་བ་རེད། སེམས་ཅན་སྡུག་བསྔལ་ལས་བསྒྲལ་འདོད་བསམ་པ་སྐྱེ་བར་བྱེད་པ་ལ། སེམས་ཅན་སྡུག་བསྔལ་གྱིས་ག་འདྲ་མནར་གྱི་འདུག་མནར་ཡག་ག་རེ་ཟེར་ཤེས་དགོས་རེད། སེམས་ཅན་ལ་དམྱལ་བའི་སྡུག་བསྔལ་མནར་བ་དེ་མ་གཞི་རེད། རེད་དེ། དམྱལ་བའི་སྡུག་བསྔལ་དང་ཡི་དྭགས་ཀྱི་སྡུག་བསྔལ་མནར་བ་དེ་དེ་ཚོ་ལ་མི་སྙིང་རྗེ་སྐྱེ་དགོས་རེད་དེ། དེ་ཐམས་ཅད་ཀྱི་རྩ་བ་དེ་ག་པར་འདུག་ཟེར་ན། སེམས་ཅན་ཐམས་ཅད་པའི་འབྲས་བུ་འཁོར་བའི་ངན་སོང་གི་སྡུག་བསྔལ་མྱོང་བ་དེ་ག་པར་རྩ་བ་དང་རྒྱུ་དེ་ལས་ཉོན་གཉིས་ལ་ཐུག་ནས། རྟེན་འབྲེལ་ཡན་ལག་12འཁོར་ལོ་དུ་འཁོར་ནས་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་ནས། འཁོར་བ་འཁོར་འཁོར་དུ་འཁོར་དུ་དེ་བསམ་ནས། དེ་ལ་པའི་ཕུགས་ས་འཁོར་ནས་ལས་ཀ་ལ་མ་སོང་ནས་རྩ་བ། ཕུགས་ས་འཁོར་ནས་ལས་ཀ་ནོར་བསྡད་པ་དང་གྲ་མ་འགྲིག་བསྡད་པ་དེ་ལ་སྙིང་རྗེ་སྐྱེ་བ་བྱུང་ན་དེ་ནི་སྐྱེ་སྟངས་དེ་ཡག་ཤོས་དེ་རེད། གནས་སྐབས་ཅིག་ལ་དཔེར་ན་བཤས་པས་ཟོས་པའི་ལུག་ལྟ་བུ་རེད། དམྱལ་བའི་སེམས་ཅན་དམྱལ་བའི་སྡུག་བསྔལ་མྱོང་བ་ཚོ་དེ་ཚོ་སྙིང་རྗེ་སྐྱེ་དགོས་པ་རེད། རེད་དེ་དུས་ཐམས་ཅད་ཀྱི་རྩ་བ་དེ་མ་འགྲིག་པ་ཐམས་ཅད་ཡོང་ཡའི་རྩ་བ་དེ་རང་དབང་མེད་པར་ལས་ཉོན་གཉིས་འཁོར་བ་འཁོར་བ་དེའི་རྩ་བ་ངེས་ནི་རང་དབང་མེད་ལུགས་དེ་བསམ་བཏང་ན་ནི་ཡག་ཤོས་རེད། དབུ་མ་འཇུག་པ་ན་ཡོད་རེད་བ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པས། གཟུགས་ཅན་ཆགས་སྡང་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་པ་དེ་ལ་འདུད་འཚལ་ནས། འོ་དེ་སེམས་ཅན་ལ་སྙིང་རྗེ་སྐྱེ་ཐབས་ཐུགས་བསྐྱེད་ན། ཨ་ནི། སྙིང་རྗེ་དེ་པས། དེ་ནས་སེམས་ཅན་དམྱལ་བའི་སྡུག་བསྔལ་མནར་ཚུལ་བསམ་སྙིང་རྗེ་སྐྱེས་པ་ལས་ཀྱང་ལྷག་ཙམ་ཞིག་བས། རྩ་བ་འཁོར་ནས་ཕུགས་ས་འཁོར་ནས་རུལ་བསྡད་པ་དེ་ལ་སྙིང་རྗེ་སྐྱེས་པ་ང་ལ་སྙིང་རྗེ་དང་ཡག་རེད། དེ་སྐྱེ་བ་རེད། ས་སྙིང་རྗེ་སྐྱེ་ལུགས་ཐུགས་ས་རེད། དབུ་མ་འཇུག་པ་གསུངས་དེ་ཞེ་དྲག་ཡག་ཤོས་རེད། དེ་འདྲའི་སྙིང་རྗེ་དེ་སེམས་ཅན་ལ་དམིགས་ནས་འཁོར་བ་འཁོར་ཚུལ་བསམ་སྙིང་རྗེ་སྐྱེ་བར་བྱེད་པ་ལ་ཐོག་མར་རང་ཉིད་འཁོར་བ་འཁོར་ཚུལ་བསམ་ནས་སྙིང་རྗེ་སྐྱེ་བར་བྱེད་མ་བྱུང་ན། རང་པའི་མི་ལ་གང་མ་བྱུང་ན། སོ་སོ་འཁོར་བ་འཁོར་ལས་ཉོན་གཉིས་གཞན་དབང་དུ་སོང་བ་དེ་ལ་སྣང་དག་ཙམ་མེད་མཁན་ཅིག་ལ། སེམས་ཅན་གཞན་མ་སྙིང་རྗེ་ཟེར་འཁོར་བ་འཁོར་དེ། འཁོར་བ་འཁོར་འཁོར་ནས་འགྲོ་གི་འདུག་དེ་གང་ལྟར་བསམ་སྙིང་རྗེ་སྐྱེ་དེ་ཡོང་མི་ཤེས་པ་ཅིག་རེད། ང་དེ་འདྲ་ཡིན་ཙང་། དེ་ནི་ཐོག་མར་རང་ཉིད་འཁོར་བ་དང་ངན་སོང་སྡུག་བསྔལ་འཁོར་བ་སྡུག་བསྔལ་གྱི་མནར་ཚུལ་བསམ་ནས་འཁོར་བ་འཁོར་བ་དེ་ལ་བའི་ངེས་འབྱུང་གི་ངེས་འབྱུང་སྐྱེས་ནས་དེ་རང་གི་དཔེ་དེ་མི་ལ་བཀར་ནས་སེམས་ཅན་ལ་དམིགས་ནས་སྐྱེ་བ་རེད། ངེས་འབྱུང་དང་སྙིང་རྗེ་ཆེན་པོ་གཉིས་པོ་དེ་ཁ་ཕར་ལ་ཚུར་ཡིན་གསུངས་པ་རེད། ཁ་ཚུར་ལ་ཚུར་བསམ་དང་གང་ལ་ངེས་འབྱུང་རེད། ཁ་ཕར་ལ་སེམས་ཅན་དཔེ་བཀར་བ་གང་ལ་སྙིང་རྗེ་རེད། སྙིང་རྗེ་ཆེན་པོ་རེད། ཨ་ཐུག་ཟེར་རེད། དེ་འདྲ་འཁོར་བ་འཁོར་ལོ་བསམ་དང་། འཁོར་བ་འཁོར་ལོ་བསམ་དང་ག་རེ་ཟེར་ན་འཁོར་བ་དེ་ལ་འཁོར་དེ་ལ་མ་གཞི་ལམ་རིམ་འབྲིང་པོ་དང་། དེ་ཉོན་གཉིས་ལ་སོགས་དམར་ཁྲིད་ནང་ལ་ཉོན་མོངས་པ་སྐྱེ་ཚུལ་དེ་ལས་སོ་སོའི། དེ་ཉོན་མོངས་པ་སྐྱེ་ཚུལ་ཉོན་མོངས་པའི་རྒྱུ་ཉོན་མོངས་པའི་ཉེས་དམིགས་དེ་ལས་སོ་སོའི། དེ་ནི་འཆི་འཕོ་དང་ཉིང་མཚམས་སྦྱོར་ལུགས་ཤི་ནས་བར་དོར་འགྲོ་ལུགས་དེ་སྐྱེ་ཚུལ་ཉིང་མཚམས་སྦྱོར་ལུགས་ཟེར། ཐུགས་རྗེ་གསུངས་རེད། དེ་ཡང་བསམ་བློ་གཏོང་ལུགས་གཅིག་རེད། བཀའ་གདམས་མན་ངག་ལུགས་སྐྱོང་སྟངས་གཅིག་རེད། ད་ཡང་། ལམ་རིམ་ཆེན་མོའི་ནང་གསུངས་ནས་རྟེན་འབྲེལ་ཡན་ལག་12ཀྱི་འཁོར་ཚུལ་ཅི་ཙམ་ནས་ངེས་ཤེས་ན་བྱས་པ་རེད། ཐོག་མ་མ་རིག་པ་བྱས། གཉིས་པ་འདུ་བྱེད་ལས་ཀྱི་བག་ཆགས། གསུམ་པ་རྣམ་ཤེས་སྟེང་དུ་བཞག་དེ་ལ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱིས་གསོས་བཏབ། བཅུ་པ་སྲིད་པའི་རྟེན་འབྲེལ་དུ་གྲུབ། དེ་ནས། དེ་ནས་མིང་གཟུགས་དང་། དེ་ནས་11པ་སྐྱེ་བ་དང་། དེ་ནས་མིང་གཟུགས་དང་། རེག་པ་དང་ཚོར་བ་དང་། རྒ་ཤི་བར་རྟེན་འབྲེལ་འདི་ག་འདི་གྲུབ་ནས་པས། རྟེན་འབྲེལ་ལ་བཤད་པའི་སྒང་ལ། འཕེན་བྱེད་ཀྱི་ཡན་ལག་འགྲུབ་བྱེད་ཀྱི་ཡན་ལག་འཕངས་པའི་ཡན་ལག་འགྲུབ་པའི་ཡན་ལག་གྲུབ་པའི་ཡན་ལག་བྱས་ནས། དེ་ཉིད་གཉིས། འཕེན་བྱེད་དང་འཕངས་འབྲས་གཉིས། འགྲུབ་བྱེད་དང་གྲུབ་འབྲས་གཉིས་བྱས་ནས་རྒྱུ་འབྲས་རྟེན་འབྲེལ་དུ་བཤད་རེད། དེ་ཡིན་ཙང་ཐོག་མ། རྩ་བ་ཐོག་མ་མ་རིག་པའི་སྒོ་ནས་ལ་གཉིས་པ་འདུ་བྱེད་ལས་ཀྱི་བག་ཆགས་གསུམ་པ་འདི་དེ་བསམ་བློ་བཏང་ན་ཞེ་དྲག་ཡག་པོ་རེད། ལམ་རིམ་ཆེན་མོའི་ནང་ཚན་རྟེན་འབྲེལ་གོ་བ་ཆགས་མཁན་ཅིག་ན། རྟེན་འབྲེལ་ཡན་ལག་12རྒྱུ་འབྲས་རྟེན་འབྲེལ་པའི་ཚར་གཅིག་དང་ཚར་གཞན་འགྲོ་སྟངས་འདི་ལ་གོ་བ་ཆགས་མཁན་ཅིག་ན། དེ་གཞི་ལ་བཞག་ནས་དེ་ཉོན་གཉིས་ལ་སོགས་པ་དེ་ནས་བཤད་པའི་དེ་དེ་ཕར་དེ་སྒང་ལ་ཕར་སྦྱར་བཞག་ན་ཡང་སྒོམ་སྟངས་ཡག་པོ་ཅིག་ཡོད་རེད། ཡང་དེ་ཉོན་གཉིས་ནས་བཤད་པའི་ས་བཅད་གཞི་བཞག་བྱས་ནས་ལམ་རིམ་སྒོམ་མཁན་ཡིན་ན་ལམ་རིམ་ཆེན་མོ་ནས་བཤད་པ་ནང་བཞིན་རྟེན་འབྲེལ་ཡན་ལག་12་སྒོམ་དུས་ཚུར་སྦྱར་ནས་ཡག་པོ་ཡོད་རེད། དེ་ལམ་རིམ་གསུང་བའི་སྒང་ལ་གཉིས་ཀ་ལ་སོ་སོ་མ་གསུང་བ་ཏིག་ཙམ་ཡོད་མ་པ་ང་ཚོའི་རྣམ་གྲོལ་ལག་བཅངས་ནང་ལ་གཉིས་ཀ་ལ་སོ་སོ་བཀོད་ཡོད་རེད། དེ་སྒོམ་པའི་སྒང་ལ་རྒྱུ་འབྲས་མན་ངག་དང་བདག་གཞན་གྱི་བསམ་པ་གཉིས་པོ་དེ་ཚོ་གཅིག་ཏུ་དྲིལ་སྐྱོང་གནང་ནང་བཞིན་ཁོ་གཉིས་གཅིག་ཏུ་དྲིལ་སྐྱོང་བློ་ཡོད་རེད། དེ་ལམ་རིམ་ཡིན་ཚད་ཐམས་ཅད་ཀྱིས་ལམ་རིམ་བཤད་ཤེས་ཚད་ཐམས་ཅད་ལ་དེ་བསམ་བློ་བཏང་ཡང་ཁོ་རྒྱུས་མྱོང་བ་ཅིག་ཡོད་མ་རེད། དེ་ཁོ་རང་ཁོ་རའི་མྱོང་སྟངས་སྐྱོང་སྟངས་རེད་ཁོ། བླ་མའི་མན་ངག་ཅིག་བསྟེན་ནས་སྐྱོང་དགོས་ཅིག་རེད། ལམ་རིམ་ཆེན་མོ་བཤད་ཤེས་པ་ཙམ་དང་དེ་ཉོན་ཐོག་ནས་བཤད་ཤེས་པ་ཙམ་གྱིས་ཁོ་ཁོ་ཕ་གི་ཕ་གི་བ་བཞག་འདི་འདི་བཞག་བཞག་པའི་འདྲ་འདྲ་ཡོད་མ་རེད། སྐྱོང་བ་གང་གཏོང་སྟངས་ཆོག་རེད། དེ་ཞུ་བ་མགོ་སྨོས་ཚེ་བྱམས་པ་དང་ཞི་བ་དེ་བཤད་ཚར་གི་མ་རེད། ཐོག་ད་རྟེན་འབྲེལ་ཡན་ལག་12་བཤད་པ་ཡིན་ན། ཐོག་མ་མ་ད་མ་རིག་པའི་ཀུན་ནས་བསླངས་གཉིས་པ་འདུ་བྱེད་ལས་བསགས་ཟེར་ཏེ། དེ་འདི་ཡིན་དུས། ད་ཐོག་མ་མ་རིག་པའི་ཀུན་ནས་བསླངས་གཉིས་པ་འདུ་བྱེད་ལས་བསགས་ཟེར་ག་ལ་ཐོག་འཁོར་བའི་རྩ་བ་དེ་ཐོག་མ་རིག་པ་ཐུག་རེད། ད་མ་རིག་པ་དེ་བྱུང་བ་ཡིན་ད་མ་རིག་པ་ལ་ལས་འབྲས་ལ་རྨོངས་པ་མ་རིག་པ་དང་དེ་ཁོ་ན་ཉིད་ལ་རྨོངས་པ་མ་རིག་པ་གཉིས་ཡོད་དང་། དེ་ཡང་དེ་ཁོ་ན་ཉིད་ལ་རྨོངས་པ་མ་རིག་པ་དེའི་དབང་གིས་རྨོངས་པ་མ་རིག་པ་ལས་འབྲས་རྨོངས་པ་མ་རིག་པ་དེའི་བྱུང་རེད། དེ་ལ་བཞེད་སྟངས་མི་འདྲ་བ་གཉིས་ཡོད་རེད། འཁོར་བའི་རྩ་བ་མ་རིག་པ་རྨོངས་སོགས་དེ་ལ། ད་ལྟ་དེ་མང་པོ་བཤད་མ་དགོས་ཤིང་ད་འཁོར་བའི་རྩ་བ་བདེན་འཛིན་མ་རིག་པ་ཞིག་མ་རིག་པ་དེའི་དབང་གིས་དེ་དེ་ལ་བརྟེན་ནས་ཆགས་སྡང་གི་བློ་གཉིས་སྐྱེས་པ་རེད། ང་ང་། དང་པོ་ང་ཞེས་བདག་ལ་ཞེན་གྱུར་ཟེར་ནང་བཞིན་དང་པོ་ང་མེད་པ་ལ་ང་ང་ཟེར་གྱི་ཧྲང་ཧྲང་འདྲ་བ་ཞིག་ཕུང་པོ་ཚོགས་པ་དེ་ལ་བཏགས་པ་མ་ཡིན་པའི་ང་ལིང་ངེ་བ་ཞིག་བཟོ་ཏུ་བཞག་བསྡད་པའི་ངར་འཛིན་འཇིག་ལྟ་དེ་ཡིས་སྐྱེས། ངར་འཛིན་འཇིག་ལྟ་དེ་ལ་བརྟེན་ནས་དེ་ནི། ངའི་དགྲ། ངའི་གཉེན། ངའི་ལུས། ངའི་ནོར། དེ་ནི་ཡ། ངའི་ཁང་པ་ཟེར་ཟེར་འདུག་ད་དེ་འདྲ་འདི་སོ་སོའི་བར་ནས་ངའི་མིག་ངའི་རྣ་བ་སོགས་དེ་འདྲ་བྱས་ནས་ང་ཡི་བ་འཛིན་པ་ཅིག་དང་། དེ་ལ་དེ་འཛིན་པ་ཅིག་ནི་སྐྱེས་པ་ཡིན་ཙང་དེ་ནི་ང་ཡི་བ་དཔེར་ན་ངའི་ནོར་བཟོ་ཅིག་ངའི་ཁང་པ་དང་ཅ་ལག་བཟོ་མི་ལ་ཆ་བཞག་ཡིན་ན་དེ་ང་ཡི་བ་འཛིན་པ་ཅིག་དེ་འོང་སྐྱེས་པ་རེད། བྱས་ཙང་དེ་ནི། དེ་ལ་དེ་ལྟོས་ཕྱོགས་དེ་ཐམས་ཅད་ལ་རང་ཕྱོགས་ལ་ཆགས་པ་བྱེད། དཔེར་ན་ངའི་མི་རུ་ཆགས་ཏེ་ངའི་མི་ངའི་གྲོགས་པོ་ཟེར་དུ་ཆགས། ན་ཁོའི་མི་དང་ཁོའི་གྲོགས་པོ་ཁོའི་ཅ་ལག་ཟེར་ནས་གཞན་ཕྱོགས་གཅིག་སུ་བདག་དང་གཞན་གཉིས་བྱེད། དེ་ལ་བརྟེན་ནས་དེ་ནི་གཞན་ཕྱོགས་ལ་ཕྲག་དོག་དང་། རང་ཉིད་མཐོ་རུ་འདོད་པའི་ང་རྒྱལ་དང་། གཞན་ཕྱོགས་ལ་དམིགས་པའི་ཕྲག་དོག་དང་། འོ་ད་སེར་སྣ་དང་ང་རྒྱལ་དང་ཕྲག་དོག་སོགས་ཐམས་ཅད་ཉོན་མོངས་གཞན་མ་ཚོགས་སྐྱེ། ཉོན་མོངས་པ་སྐྱེ་ན་འདུག་ཟེར་དང་རེད་དེ་བ་དེ། མ་རིག་པ་ལ་བརྟེན་ནས་ངར་འཛིན་འཇིག་ལྟ་ང་ཡི་བ་འཛིན་འཇིག་ལྟ་སྐྱེ། དེ་ལ་བརྟེན་ནས་ང་དང་ང་ཞེས་ཁག་གཉིས་སྐྱེ། རང་དང་གཞན་གཉིས་སྐྱེ། དེ་ལ་བརྟེན་རང་ཕྱོགས་ཆགས་དང་གཞན་ཕྱོགས་དང་ཆགས་སྡང་གི་བློ་གཉིས་སྐྱེ། དེའི་དབང་གིས་དེ་ནི། དེ་རང་ཕྱོགས་ལ་ཆགས་པའམ་རང་ལ་ཆགས་པ་དེའི་དབང་གིས་ཉོན་མོངས་པ་འདོད་ཆགས་བརྟེན་པའི་ལས་བསགས། གཞན་ཕྱོགས་ལ་སྡང་བ་དེའི་དབང་གིས་ཉོན་མོངས་པ་ཞེ་སྡང་བརྟེན་པའི་ལས་བསགས། འོ་དེ་འདྲ་བྱས་ན་ད་དེ་འདྲའི་ཆགས་སྡང་གཉིས་ཀྱི་དབང་གིས། བདག་གིས་འདི་ཞེས་དངོས་ལ་ཆགས་སྐྱེས་པས་ཟེར་ཏེ། སོང་ནས་ཡོད་ད་དེ་འདྲ་བྱས་ཆགས་སྡང་བློ་གཉིས་སྐྱེས་ནས་ཉོན་མོངས་པ་གཞན་མ་ཚོ་སྐྱེས། ཉོན་མོངས་པ་སྐྱེས་ཉོན་མོངས་པ་ད་དེ་བྱས་ན་ལམ་རིམ་དེ་ཉོན་ནས་བཤད་པའི་ཉོན་མོངས་པ་སྐྱེ་ཚུལ་དང་། ཉོན་མོངས་པ་སྐྱེ་ཚུལ་དེ་བཤད་པ་རེད། ཉོན་མོངས་པའི་རྒྱུ་ཟེར་དེ་ལམ་རིམ་ནང་ཡོད་ན་དེ་དེ་ཡན་ལག་འགྲོ་གི་རེད། དེ་བཤད་པ་དང་མདོ་སྡེ་སོགས་མང་པོ་བཤད་པ་དང་ཚུལ་དེ། དེ་ཉོན་མོངས་པ་ངོས་བཟུང་ཚར་སོང་ན། ཉོན་མོངས་པ་སྐྱེ་ཚུལ་དེ་རེད། སྐྱེ་ཚུལ་བཤད་པ་ལ་ག་འདྲ་བྱས་སྐྱེ་དགོས་རེད་ཟེར་ན། ཉོན་མོངས་པ་སྐྱེ་ཡག་དེ་ག་འདྲ་བྱས་སྐྱེ་བ་རེད་ཟེར་ན་ད། ད་ནི་འདུ་འཛི་དང་བཤད་པ་དང་ད་འདི་འདྲ་མང་པོ་ཞིག་ལ་བརྟེན་ནས་སྐྱེ་ཡོང་བ་རེད། འདུ་འཛི་དང་བག་ལ་ཉལ་དང་བཤད་པ་སོགས་འདི་འདྲ་བརྟེན་ནས་ཉོན་མོངས་པ་སྐྱེ་ཡོང་བ་རེད། དཔེར་ན་མཛོད་ན་ཡོད་པ་ཕྲ་རྒྱས་སྤངས་པ་མ་ཡིན་དང་ཡུལ་ནི་ཉེ་བར་གནས་པ་དང་ཚུལ་བཞིན་མ་ཡིན་ཡིད་བྱེད་ལས་ཉོན་མོངས་རྒྱུ་ནི་བསམ་པ་ཡིན་ཟེར་ནང་བཞིན་ད་ཉོན་མོངས་པའི་རྒྱུ་དེ་དེ་རེད། དེ་ནི་ཉོན་མོངས་དེ་སྐྱེ། ཉོན་མོངས་པ་སྐྱེ་ཡོང་ཡིན་ད་དེ་ལ་བརྟེན་ནས་ཆགས་སྡང་རྨོངས་གསུམ་གྱི་ལས་བསགས། དེ་ནི་བསོད་ནམས་ཀྱི་ལས་བསོད་ནམས་མ་ཡིན་པའི་ལས་མི་དགེ་བའི་ལས་སོགས་དེ་འདྲ་གི་དཔེར་ན་ཚེ་འདིའི་བདེ་བ་ལ་ཆགས་ནས། ཚེ་འདིའི་བདེ་བ་ལ་ཆགས་ནས་བསོད་ནམས་མ་ཡིན་པའི་ལས་སྲོག་གཅོད་མ་བྱིན་ལེན་སོགས་དེ་འདྲ་གི་ཅིག་བསགས། མི་དགེ་བའི་ལས་སྲོག་གཅོད་མ་བྱིན་ལེན་སོགས་དེ་འདྲ་གི་ བེ་རེ་བ་དང་ཚེ་འདིའི་བདེ་བ་ལ་ཞེན་པས་ན་རྐུན་མ་རྐུ་དགོས་རེད་བ། སྐྱག་རྫུན་བཤད་རེད་བ། སྲོག་བཅད་རེད་བ། འུ་ཐུག་བྱས་སྲོག་གཅོད་དང་མ་བྱིན་སོགས་མི་དགེ་བ་བཅུ་བསགས། ཚེ་ཕྱི་མའི་ད་བསོད་ནམས་ཀྱི་ལས་དང་བསོད་ནམས་ཕྱི་མ་ཚེ་ཕྱི་མའི་བདེ་བ་དོན་དུ་གཉེར་ནས་ཕྱི་མ་མངོན་མཐོ་དོན་གཉེར་བསམ་བློ་བཏང་ནས་དགེ་བའི་ལས་ལ་སོགས་པ་དེ་བསགས། དེ་ནས་ནང་ཏིང་ངེ་འཛིན་གྱི་བདེ་བ་ལ་ཆགས་ནས་མི་གཡོ་བའི་ལས་དེ་བསགས། ད་བསོད་ནམས་དང་བསོད་ནམས་མ་ཡིན་པའི་ལས་མི་གཡོ་བའི་ལས་སུ་འདུག་བསགས་པ་རེད། དེ་འདྲ་བྱས་དེ་འདྲའི་དོན་དག་ཡིན། ད་བསོད་ནམས་དང་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་ཚོ་ལ་ཤ་བསགས་རྒྱུ་ཁག་པོ་ཞིག་རེད། གཙོ་བོ་བསོད་ནམས་མ་ཡིན་པའི་ལས་བསགས་ཀྱི་རེད་བ། འོ་དེ་འདྲ་བྱས་ད་གང་ལྟར་ལས་མང་པོ་ཞིག་བསགས་དེ་ལ་ད་ཐོག་མ་མ་རིག་པའི་ཀུན་ནས་བསླངས་གཉིས་པ་འདུ་བྱེད་ལས་ཀྱི་བག་ཆགས། གསུམ་པ་རྣམ་ཤེས་དེ་འདྲ་བཞག་ས། རྣམ་ཤེས་དེ་ལ་རྒྱུ་དུས་རྣམ་ཤེས་འབྲས་དུས་རྣམ་ཤེས་གཉིས་ཡོད་རེད། རྒྱུ་དུས་རྣམ་ཤེས་ཟེར་མཁན་དེ་ལས་ཐོག་མ་ལས་བསགས་པ་གང་ཡིན། དཔེར་ན་སྲོག་གཅོད་ལས་ཡིན་ན་སྲོག་གཅོད་བྱས་མ་ཐག་པའི་སྲོག་གཅོད་པའི་ལས་ཀྱི་བྱས་བསགས་ཚར་ལས་བྱུང་དེ་ལས་ཀྱི་བག་ཆགས་དེ་རྣམ་ཤེས་དེ་འདྲ་བཞག་མ་ཐག་པའི་དེ་ནི་བཞག་སའི་གཞི་ཅིག་ཡོད་རེད་བ། བག་ཆགས་བཞག་སའི་གཞི་དེ་ལ་རྒྱུ་དུས་རྣམ་ཤེས་ཟེར། འབྲས་དུས་ཀྱི་རྣམ་ཤེས་ཟེར་མཁན་དེ་ལས་དེའི་དབང་གིས་བསགས་པའི་སྐྱེ་བ་རྗེས་མའི་རྣམ་ཤེས་དེ་ལ། སྐྱེ་སྲིད་ཉིང་མཚམས་སྦྱོར་མ་ཐག་པའི་རྣམ་ཤེས་ཡོད་རེད་ལ། དེ་ལ་འབྲས་དུས་ཀྱི་རྣམ་ཤེས་ཟེར། རྣམ་ཤེས་ལ་རྒྱུ་དུས་རྣམ་ཤེས་འབྲས་དུས་རྣམ་ཤེས་ཆ་གཉིས་ཆགས་པ་རེད། དངོས་འབྲེལ་ཡིན་ཙང་ད། ལས་ཀྱི་བག་ཆགས་རྣམ་ཤེས་དང་དུ་བཞག་དེ་རྣམ་ཤེས་འདི་བག་ཆགས་བཞག་བཞག་འདུག་གོ་པས། རས་ལ་པར་བརྒྱབ་བཞག་བཟོ་ཅིག་རེད། དཔེར་ན་ཅིག་ཤོག་གུའི་སྒང་ལ་རི་མོ་འདྲ་དཔེ་ཆ་འདྲ་ཤོག་གུ་འདྲ་ཅིག་ལ་རི་མོ་ཚོན་ཁྲ་འདྲ་པར་བརྒྱབ་བཞག་ཡིན་ན། དེ་རྣམ་ཤེས་དེ་པར་རྒྱག་སའི་རས་གཞི་དང་ཤོག་གུ་ཡིན་ན་དེ་འདྲ་བ་ཅིག་རེད། ལས་རྒྱབ་ལས་བསགས་ཟེར་དེ་ཁང་པ་ནང་ཅ་ལག་ཟ་ནས་ཟ་མ་དེ་རྣམ་ཤེས་དེ་ལ་བག་ཆགས་བཞག་ནས་རས་ལ་པར་བཏབ་བཟོ་འདྲ་བྱས་ནས་རྣམ་ཤེས་དེ་ལ་བག་ཆགས་བཞག་དེ་ལ་ཡང་ཁྲ་ཁྲ་ཅིག་དེ་བཞག་གི་མ་རེད་དེ་བག་ཆགས་བཞག་པ་ཁོ་ལ། དེ་ལས་ཀྱི་བག་ཆགས་བཞག་ཟེར། དེ་དེ་ཡང་བསྡད་པ་རེད་ད་དེ་ད། དེ་ནི་སྟོན་ཐོག་ས་བོན་བཏབ་པ་ཚིག་པ་རེད་ད། རྣམ་ཤེས་དེ་ཞིང་ཁ་དེ་འདྲ་རེད། སོན་དེ་ལས་དེ་འདྲ་རེད། ལས་ཀྱི་བག་ཆགས་བཞག་ཟེར་དེ། ནས་ཀྱི་ས་བོན་ཞིང་ཁ་ལ་བཏབ་པ་དེ་འདྲ་རེད། འོ་ཐུགས་རྗེ། ད་ཞིང་ཁ་ལ་བཏབ་བཞག་སྟོན་ཐོག་དེ་ཨ་ལས་ཆུ་ལ་ལུད་མ་བཏང་ན། སྐམ་པོ་ཟེར་བཞག་ག་ལ་ལོ་ཁ་ཤས་དེ་ནས་སྐྱེ་གི་མ་རེད་བ། དེ་ནས་ཡག་པོ་ལས་དེ་བག་ཆགས་དེ་ཚུགས་བཞག་ད་དེ་ནས་ཚེ་འདི་ལ་དཔེར་ན་སྐྱེ་བ་ཕྱི་མ་ལ་མི་ལ་ཡང་ལས་ཅིག་ད་སང་བསགས་བཞག་ཡིན་ན། ལས་དེ་འབྲས་བུ་སྐྱེ་བ་ཕྱི་མ་ལ་ལམ་སང་སྨིན་མཁན་ཅིག་ཡིན་ན། ནི་ཁོ་འདི་ཚེ་འདི་ལ་ཅིག་དགེ་བའི་བག་ཆགས་བཞག་བཞག་སྟེ། དགེ་བ་དེ་བས་ཕྱག་འཚལ་སྐོར་ར་སྐོར་མཚོན་ཆ་དཀོན་མཆོག་སོགས་འདི་བྱས་པའི་སྒང་ནས་དགེ་བ་དེ་གོང་ནས་གོང་དུ་འཕེལ་བ་དེ་ལ་གསོས་བཏབ་པ་ཟེར། གསོས་བཏབ་ཟེར་མཁན་དེ་ང་ཚོ་རྒྱུས་མེད་མཁན་ཚོ་དང་བལྟས་སྒང་ལ་ཤི་ཁ་ལ་ཁ་བསམ་བློ་ཁོ་རང་རྐྱང་རྐྱང་རེ་བྱེད་ལ། སྲེད་ལེན་གཉིས་ཀྱིས་གསོས་བཏབ་ཟེར་དེ་ཤི་ཁ་ལ་ཁ་བསམ་བློ་རྐྱང་རྐྱང་དེ་ལ་བསམ་བློ་འཁོར་དེ་དེ་མ་རེད། ཤི་ཁ་ལ་ཁ་བསམ་བློ་དེ་ལ་གསོས་བཏབ་པ་རེད་དེ་རེད་དེ། ཡིན་ནའི་དེ་རིམ་པས་རིམ་པས་རིམ་པས་ཡར་འཕེལ། དཔེར་ན། སྐྱེ་བ་ཕྱི་མ་མི་ལུས་ཐོབ་ཡག་དོན་དག་ལ། ཕྱིའི་དོན་དག་ལ་ཨ་ལས་དཀོན་མཆོག་ལ་མཆོད་འབུལ་རུ་གཅིག་བྱས། ད་དེ་ནས་བཟུང་ཅིག་ལས་ཀྱི་བག་ཆགས་བསགས་ཚར་བ་བཞག་ཚར་བ། དེ་ནས་ཡང་བསྐྱར་དཔེར་སྐྱེ་བ་ཕྱི་མ་ལ་མི་ལུས་ཐོབ་ཡག་ཅིག་དོན་དག་ལ་ཡང་ནས་ཡང་དུ་དཔེར་དགེ་བ་བྱས་དགེ་བ་བྱས་མཁའ་འགྲོ་བྱས་ཕྱག་མཆོད་སྐོར་རུ་བྱས་བཤགས་པ་བྱས་བྱས་སོ་དེ་ལས་དེ་གོང་ནས་གོང་འཕེལ་དུ་བཏང་བྱས་པས། བཏང་བཞག་དེ་ལ་དེ་གསོས་བཏབ་ཡོད་རེད། གསོས་བཏབ་ཟེར་ག་ལེ་ག་ལེ་བྱས་ཡོང་རེད། སྐས་མཚམས་རྐྱང་རྐྱང་ཅིག་མ་རེད། ད་གསོས་དངོས་གནས་དྲང་གནས་པའི་ཆེན་པོ་རུ་བཏང་ཡག་པོ་ད་ཤི་ཁ་ལ་ཁའི་སྐས་མཚམས་དེ་རེད། ལས་ཀྱི་བག་ཆགས་དེ་ཡོད། དེ་འདྲ་དེ་འདྲ་བྱས་འདི་འདི་འདྲ་བྱས་ད། སྐྱེ་བ་རྣམ་ཤེས་ལས་ཀྱི་བག་ཆགས་བཞག་ད་དེ་འདྲ་ད་ཐོག་མ་མ་རིག་པའི་ཀུན་སློང་གཉིས་པ་འདི་ལས་བག་ཆགས་གསུམ་པ་རྣམ་ཤེས་འདུ་བྱ་ཟེར། དེ་ནི་འཕེན་བྱེད་ཀྱི་ཡན་ལག་གསུམ་པ་དེ་འདྲ་རེད། ད་དེ་ནས་མ་བྱས་ན། ད་འགྲུབ་བྱེད་ཀྱི་ཡན་ལག་ཟེར་མཁན་དེ་འདི་རེད། དེ་ནས་དེ་འདྲའི་མི་དེ་ཕར་ད་ཤི་ཁ་ལ་སླེབས་ཀྱི་རེད་བ། ད་ལས་ཀྱི་བག་ཆགས་དེ་གོང་ནས་གོང་དུ་འཕེལ། ཅིག་དགེ་བ་རུ་བྱས་ནས་ལས་ཀྱི་ནུས་པ་དེ་གོང་ནས་གོང་དུ་ཡང་གོང་ནས་གོང་འཕེལ་རུ་བཏང་བྱས་རིམ་པས་རིམ་པས་རིམ་པས་ཡང་གོང་ནས་གོང་འཕེལ་རུ་ཕྱིན་ནས། དེ་རྗེས་མ་ཁོ་པས་ཅིག་ཕལ་ཆེར་འགྲོ་རན་པའི་སྐབས་སུ་སླེབས་པའི་སྐབས་ལ། དེ་ནི་སྨོན་ལམ་རུ་བཏབ་སྟེ་སྐྱེ་བ་ཕྱི་མ་ལ་དལ་འབྱོར་ཆོས་ཀྱི་ཆོས་ཆོས་ཀྱང་ཚང་མི་ལུས་རྣམ་པར་དག་པ་ཐོབ་པར་ཤོག་བསམ་པའི་སྐྱེ་བ་ཕྱི་མ་དེ་ལ་མི་ལུས་དེ་ལ་ཐོབ་འདོད་དེ་ལ་ཐོབ་ཡག་དོན་དག་སྨོན་ལམ་པའི་ཤུགས་དྲག་པོ་བཏབ་པ་དེ་ལ་བཏབ་བཏབ། ད་ད་ལྟའི་ཚེ་འདི་དང་ད་དེ་ལ་འདུན་པ་དང་སྲེད་པ་དང་ལེན་པ་གཉིས་ཟེར་ཏེ། སྲེད་པ་ཟེར་ཏེ་ཚེ་འདིའི་ལུས་དེ་བྲལ་གྱི་རེད་བསམ་པའི་རང་གི་ལུས་དེ་ལ་བྱས་པ་ཆགས་པ་དེ་ལ་སྲེད་པ་རེད། ལེན་པ་ཟེར་མཁན་དེ་སྐྱེ་བ་ཕྱི་མ་དེ་ལ་མི་ལུས་ཤིག་ཐོབ་ན་བསམ་པའི་ཅིག་ཐོབ་པར་ཤོག་ཟེར་སྨོན་ལམ་རྒྱག་པ་དེ་དེ་ལ་བས་ ཐོབ་འདོད་ཀྱི་བསམ་པ་སྐྱེ་བ་ལ་ལེན་པ་བྱས་པ་རེད། ད་ལྟའི་ལུས་འདི་དང་བྲལ་ད་ང་ཤི་འགྲོ་གི་རེད་ཟེར་ས། ལུས་འདི་དང་བྲལ་སོང་བྲལ་གི་རེད་བསམ་པའི་ད་ལྟའི་ལུས་ལ་ཆགས་པ་ཆགས་པ་དེ་ལ་སྲེད་པ་བྱས་པ་རེད། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས་ཟེར་སྒྲོན་མེ་ནང་ཡོང་བ། འོ་དེའི་བཟོ་བྱས་པ་རེད། འདོད་པ་དང་འདུན་པ་ལེན་པ་གཅིག་པ་ཞིག་རེད། ལས་བསགས་ཡོད་ནའི། སྲེད་ལེན་གཉིས་ཀྱིས་གསོས་བཏབ་པ་མེད་ན། ནས་སྐམ་པོ་ས་འོག་ལ་ག་ཚོད་བཅུག་བཞག་ནའི། ས་སྐམ་པོ་སྐམ་པོ་ཅིག་འོག་ལ་ནས་བླུགས་བཞག་ན་ལོ་མང་པོ་སོང་ནས་ཁོ་མྱུ་གུ་སྐྱེ་ཡ་ཡོད་མ་རེད་པ། ད་ནི་སྲེད་ལེན་གཉིས་ཀྱིས་གསོས་མ་བཏབ་ཡོད་མ་རེད། ད་ནས་ས་ལ་བཏབ་བཞག་ཞིང་ཁ་ས་ལ་བཏབ་བཞག་པ་དེ་ལ་ཆུ་བཏང་བྱས་ནས་རློན་རུ་ཅིག་འཕྲད་ན། ཨ་ནི་ཡང་དེ་རིང་ཆུ་བཏང་ཟིན་ནས་ཆུ་བཏང་ག་ལེ་ག་ལེ་གཏོང་གི་གཏོང་གི་གཏོང་གི་ཡོང་ཚོད་ཅིག་ལ་དེའི་རྐྱེན་གྱིས་སྟོན་ཐོག་མྱུ་གུ་སྐྱེ་གི་རེད་པ། དེ་ནང་བཞིན་སྲེད་ལེན་གཉིས་གསོས་བཏབ་པ་དེ་ཞིང་ལ་ཆུ་བཏང་བ་དང་འདྲ་རེད། དེ་བཞིན་དེ་སྒྲུབ་བྱེད་རྐྱེན་ལ་ཐོགས་བྱེད། ད་དེ་ལམ་རིམ་བདེ་མྱུར་ནང་ནས་བྱས་ན། ཁ་སང་ཉོན་མོངས་པ་སྐྱེ་བའི་ལས་སུ་དེ་འདྲ་ཞིག་ལས་སུ་ཕྱིན་ཚར་སོང་། དེ་ནས་འཆི་འཕོ་དང་ཉིང་མཚམས་སྦྱོར་ཚུལ་ཟེར་གི་འཆི་བའི་སེམས་ཟེར་གི་སོང་བ་དེའི་ཁ་ཐུག་དེ་རེད། སྲེད་ལེན་གཉིས་ཐོགས་པ་བཤད་ཡོང་རེད། ང་འདུག་ཟེར། དེ་དེའི་ཁ་ཐུག་དེ་གི་ཡོང་རེད། ད་དེ་ནས་ད་ཤི་གི་རེད་པ། ཤི་ནས་འཆི་སྲིད་འགྲོ། ཆེས་ཤི་ནས་དེ་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་སྐྱེ་བ་ཕྱི་མ་དེ་བས་མི་ལུས་ཐོབ་ཐག་ཆོད་ཅིག་གི་བས་ནུས་པ་མཐུ་ཆེན་བྱས་ནས། དཔེར་ན་སྟོན་ཐོག་བྱས་ནས་དེ་ཆུ་བཏང་བཏང་བྱས་ནས་ད་ཡིན་པས་མྱུ་གུ་དེ་བས་སྐྱེ་ངེས་ཤེས་པ་ཞིག་བས་སྐྱེ་ཐག་རྐྱེན་བར་ཆད་མེད་པ་བས་སྐྱེ་ཐག་ཆོད་པས་དེ་སྐྱེ་རྒྱུ་གཏན་འཁེལ་རེད་བཟོས་ཤག་ཐག་ཆོད་ཤོར་དང་། དེ་སོགས་ནང་བཞིན་སྐྱེ་བ་ཕྱི་མའི་བས་མི་ལུས་ཐོབ་ངེས་ཤེས་པའི་ལས་ཀྱི་ནུས་པ་མཐུ་ཆེན་དུ་བྱས་ཤག་དེ་ལ་སྲིད་པའི་རྟེན་འབྲེལ་ཞེས་པ་རེད། ལས་ཀྱི་ནུས་པ་བས་མཐུ་ཆེན་བྱས་ནས་བས་སྐྱེ་ཆོག་ཆོག་ར་བས་སྐྱེ་བས་ད་བས་ཁ་སྐྱོ་ནག་སྐྱོ་འགྲོ་སེམས་མེད་པས་སྐྱེ་རྒྱུ་གཏན་འཁེལ་རེད་བཟོས་དུས་སྲིད་པའི་རྟེན་འབྲེལ་ཞེས་པ་རེད། སྲིད་པའི་རྟེན་འབྲེལ། དེ་ནས་དེ་བཞིན་འཆི་སྲིད་དང་ག་ནི་བར་སྲིད་འགྲོ་གི་རེད། དེ་བར་དོའི་རྟེན་ལམ་རིམ་ནང་བཤད། དེ་རྒྱུ་ནང་བཤད་དེ་བཤད་མ་དགོས་ཟེར་བ། དེ་ནས་འཆི་སྲིད་བར་སྲིད་ནས་བར་སྲིད་ག་ནི། དེ་ནས་སྐྱེ་སྲིད་དུ་ཉིང་མཚམས་སྦྱར་ནས། དེ་སྐྱེ་བ་ཕྱི་མ་ལ་སྐྱེ་རྒྱུ་བཤད་བྱས་ན། ཕ་མའི་ཁུ་ཁྲག་སྦུབས་སུ་རྣམ་ཤེས་ཞུགས་ནས། རྣམ་ཤེས་ཞུགས་བྱ་བ་དང་། ཕ་མའི་ཁུ་ཁྲག་སྦུབས་སུ་རྣམ་ཤེས་ཞུགས་མ་ཐག་པའི་གནས་སྐབས་དེ་ལ་ཞུགས་མ་ཐག་པའི་གནས་སྐབས་བྱ་བ་དང་། དེ་ལ་སྐྱེ་བའི་རྟེན་འབྲེལ་བྱ་བ་རེད། ཕ་མའི་ཁུ་ཁྲག་སྦུབས་སུ་རྣམ་ཤེས་ཞུགས་པ་དང་སྐྱེ་བའི་རྟེན་འབྲེལ་གྲུབ་པ་དུས་མཉམ་རེད། སྐྱེ་སྲིད་ཉིང་མཚམས་སྦྱར་མ་ཐག་པ་ལ་སྐྱེ་བའི་རྟེན་འབྲེལ་བྱ་བ་རེད། སྐྱེ་བའི་སྐད་ཅིག་གཉིས་པ་ནས་རྒ་བའི་རྟེན་འབྲེལ་གྲུབ་བྱ་བ་རེད། སྐྱེ་བའི་ཕ་མའི་ཁུ་ཁྲག་ཉིང་མཚམས་སྦྱར་བའི་སྐྱེ་བའི་རྟེན་འབྲེལ་གྲུབ་མ་ཐག་པ་ནས་བཟུང་ནས་རྒ་བའི་རྟེན་འབྲེལ་འགོ་བཙུགས་ཚར་རེད། དེ་ནི་སྐྱེ་བའི་རྟེན་འབྲེལ་བྱ་རེད། དེ་སྐྱེ་སྲིད་ཉིང་མཚམས་སྦྱོར་ས་དེ་ལམ་རིམ་བདེ་མྱུར་དང་དེ་བྱས་ན་དེ་11པ་སྐྱེ་བ་ཟེར་ས་དེ་སྐབས་ལེའུ་རེད། དེ་ནས་དེའི་ཙམ་ནས་མིང་གཟུགས་རེད། མིང་གཟུགས་དེ་རྟེན་འབྲེལ་ལམ་རིམ་བདེ་མྱུར་ནང་ལ་མིང་གཟུགས་རྟེན་འབྲེལ་ལོགས་བཤད་ཡོད་མ་རེད། མངལ་གྱི་གནས་སྐབས་ལྔ་རིམ་གྱིས་རྫོགས་བྱས་པའི་མངལ་དུ་ལུས་རིམ་གྱིས་འཕེལ་འགྱུར་ཟེར་དེ་བདེ་མྱུར་ས་བཅད་ནང་ཡོད་རེད་བ། ལམ་རིམ་མྱུར་ལམ་སོགས་ཡོད་རེད་བ། ཁྲིད་སོང་ན། དེའི་ཚོད་དེ་མིང་གཟུགས་རྟེན་འབྲེལ་རེད། མིང་གཟུགས་རྟེན་འབྲེལ་ཟེར་དེ་སྐད་དུ་ཉིང་མཚམས་སྦྱར་མ་དེ་ལ། ད་ཅིག་མིང་ཙམ་ཅིག་དང་གཟུགས་ཀྱི་ཚོད་རེད་བ། ཕ་མའི་ཁུ་ཁྲག་གི་མེ་མེད་པ་དེ་གཟུགས་ཀྱི་རྟེན་འབྲེལ་རེད། དེ་ལ་ཚོར་བའི་རྟེན་འབྲེལ་ཡོད་རེད། དེ་ནི་འདུ་བྱེད་ཀྱི་རྟེན་འབྲེལ་ཡོད་རེད། དེ་འདྲ་བྱས་ནས་མིང་གཟུགས་གཅིག་རེད་པ། དེ་འདྲ་བྱས་ནས། འདུ་ཤེས་ཀྱི་ཕུང་པོ་དེ་མེད་པ་ནང་བཞིན་བྱས་ནས་བཞི་ཚང་རེད་ད། ཟེར་བ་དོན་དེ་ཕུང་པོ་ལྔ་ནས་གཅིག་ཚང་བ་རེད། ས་དེ་འདྲ་ཅིག་བྱས་ནས་ཚོགས་པ་དེ་ལ་མིང་གཟུགས་ཀྱི་རྟེན་འབྲེལ་བྱས་པ་རེད། མིང་གཟུགས་འབྲེལ་ཟེར་འདི། དཀའ་ཆེན་རྒྱལ་གསུང་ཀུན་དགའ་ལམ་ནས་ཡོང་། མདུང་རྒྱང་དཔེ་བཞག་རེད། མདུང་རྒྱང་དཔེ་ཟེར་མཁན་དེ། དཔེར་ན་མི་ཅིག་འཕྲལ་སེལ་གྱི་གླིང་ག་འདྲ་ཅིག་ཕྱིན་པའི་སྒང་ལ་ཆར་པ་འདྲ་བཏང་གི་འདུག་ན། རྒྱུག་པ་གསུམ་ཚོ་མགོ་རུག་རུག་བཟོས། རྒྱུག་པ་གསུམ་ཚོ་རུག་རུག་བཟོས་ནས་དེའི་སྒང་དེ་ཅིག་འགའ་རུ་ཅིག་མ་རས་རུ་གཡོགས་བྱས་འཕྲལ་སེལ་གྱི་གུར་གུར་བཟོས་པ་ཡིན་ན་དེ་གུར་ཟེར་གི་རེད་པ་དེ། ད་གུར་གུར་ཟེར་ཁོ་ཆར་པ་རྒྱག་བྱས་པའི་གུར་མི་ཐོན་ས་ཆགས་རེད། དེ་ནང་བཞིན་གཟུགས་དང་ཚོར་བ་དང་འདུ་བྱེད་སོགས་དེ་འདྲ་གི་འདུ་བྱེད་དང་དེ་འདྲ་གི་རྟེན་འབྲེལ་ད་ཐེངས་གྲངས་ཀ་དཔེ་ཞིག་རེད་དྲན་གྱི་འདུག་དེ་ཚོགས་པ་ཚོགས་ཙམ་ཞིག་གི་ཐོག་ལ་མིང་གཟུགས་ཀྱི་རྟེན་འབྲེལ་བྱས་པ་རེད། མདུང་རྒྱང་དཔེ་གསུངས་ཡོད་རེད། དེ་ཅི་མིང་གཟུགས་བྱས། དེ་ནས་དེ་མངལ་གྱི་གནས་ལྔ་ད་ལམ་རིམ་དེ་ཉུང་དང་བསྟུན་ནས་ཡོད་ནི་རེད། མངལ་གྱི་གནས་ལྔ། མིང་མེད་པ་ལྟར་ལྟ་བུ་གོ་དགོས་པ་མཐོང་ཆོས་སོགས་མངལ་གྱི་གནས་སྐབས་སུ་རིམ་པ་བཞིན་དུ་ཕེབས་ནས་ཟླ་དགུ་ངོ་བཅུ་སོང་ནས་མངལ་ཕྱིར་དུ་བཙས་ཀྱི་རེད་བ། བཙས་ཚར་ནས་དེ་ལ། ད་འདི་རེད། སྐྱེས་ཚར་སོང་དེ་ནི། ཚོར་བའི་རྟེན་འབྲེལ་དང་རེག་པའི་རྟེན་འབྲེལ་ཡོང་གི་རེད། རེག་པའི་རྟེན་འབྲེལ་ག་རེ་ཟེར་ན། ང་ཚོ་དེ་ནི་མིག་ཁ་ཕྱེ། འདི་ནི་མིག་དཔེར་ན་ཨ་ལི་མི་རེག་པའི་རྟེན་འབྲེལ་གཞན་མ་བཤད་པ་ནི་མིག་ཁ་མ་ཕྱེ་བར་དུ་ཨ་ལི་གཞན་མ་རེ་རེ་ཡོད་དུ་ཡོད་རེད། ཨ་ལི་རགས་པ་ཅིག་བཤད་ཀྱི་ན།